འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་དེ་བས་ཤེས་ར། ནི་ད་དེ་འགྲོ་ཆ་བཞག་སོང་ན་ནི་ཚོ། ནི་ད་ལོ་ཡི་ལྗང་ཁུ་དེ་ཚར་ཚར་ར། ནི་ཁ་སང་དེ་ཚར་ཞེས་ནི་ཁ་སང་ཁ་ཡིན། དེ་སི་དེ་སི་ཨ་མ་དེ་སི་ཉིན་འགྲོ་འགྲོ་ཕྱིན་པ་ཡིན། ནི་ད་ཞོགས་ཡིན་ན་ཡིན་ནོ་ཞེས་སོང་ཡིན་བསམ་སོང་། ནི་ད་ཞོགས་ཡིན་ཁ་སང་ང་དགའ་ལྡན་དགོན་པ་བརྟན་བཞུགས་འདུག་ར། ནི་བརྟན་བཞུགས་ལ་ཕྱིན་རྗེས། ཨ་ནི་ཡར་ལས་ཅ་ལག་དེ་ཚོ་ཡར་སྐྱེལ་མར་སྐྱེལ་བྱས་རྗེས། ཨ་ནི་དེ་ལ་གཙང་མ་བཟོ་དོ། དེ་སོང་ཙང་ནི་ཡིན་ནོ་བཟོ་ར་མ་སོ་ར། ཨ་ནི་ད་ལྟ་གཙང་མ་ཚང་མ་བཟོ་ཚར་རྗེས་ར་ཡིན་ནོ་ཞིག་དགོས་ས་ཡོད་ར། དེ་སོང་ཙང་ད་དེ་རིང་ང་ཚོ་ཡང་ཡང་ང་ཚོ་དགོན་པར་ང་རང་ཚོ་དགོན་པར་འགྲོ་གི་ཡོད་ར། ད་དེ་ནས་དེ་རིང་དེ་ཚོ་ཧོབ་ལི་འགྲོ་ཧོབ་ལི་ལ་ནི་གོ་བ་ལ་ཞག་པ་གཅིག་སོང་ཡོད་རེད། ནི་དེ་རྗེས་ལ་ནི་ཡར་དགོན་པར་ལ་ཡང་འགྱོ་ཡིན། ནི་ལ་སོགས་རྣམ་པ་ཚང་མ་བསྟུན་བསྟུན་བྱེད་ར། དེ་ད་ཚང་མ་སྒུག་བསྡད་རོགས། ཁ་ཤས་པེག་ཅིག་རེད་ད། དེ་ཁ་ཤས་དེ་ག་འདྲ་རེད་ད། དེ་འདྲ་རེད་ད། ད་ང་ཚོ་མོ་ཊ་སླེབས་མ་སོང་ད་བས། ད་ང་ཚོ་སྒུག་བསྡད། ད་མོ་ཊ་ང་སླེབས། ཕྱིན་འདུག་ད། དེ་ད་ང་ཚོ་མོ་ཊ་སླེབས་སོང་ད་ལོ། ད་འགྲོ་གིན་ད་ལོ། བ་ཡི་ལོ། འོ་ཡ་ད་ང་ཚོ་ཧོབ་ལི་སླེབས་སོང་ར། ད་ཁོ་ན་ཆོས་འདུག་པ་ཆ་ཏན་རེད་ཤག་མི་ཏན་བྲོས་རེད་ལ་ད། ལ་ཁ་ལོ་ལེ་ད། ང་ཆོས་ང་ཆ་ག་གཏོང་མོ་དོ། མི་ཁ་ལོ་ལེ། ད་ང་ཚོ་ཊེན་སླེབས་ད། དེ་ད། ཧ་ལས་ཙང་ཏེ་འོང་ལོ་ཊེན་ནང་ནས་ད་དཀོན་མཆོག་གསུམ། སྟོན་ངེས་ཤིག་གྲག་མི་འདུག་ཡ་ད། ཨོ་ད་ང་ཚོ་ཁ་ལག་ཟ་ལེ་ལོ། ཧ་ལས་མ་ཟ། ཁ་ལག་ཟ་ཡོད་ད། ད་དེ་ད་ཞོགས་ཀྱི། ཞུ་གུ་ལངས་བྱས་ང་ཚོ་ཁ་གཏོང་ད་ཕྱི་པོ་ཤོར་སོང་ཟེར། ཨ་ནི་དེ་སོང་ཙང་ཊེན་ནང་དེ་འགྲོ་ཟེར་ཞིག་འདུག་ཡ། ཨ་ནི་ད་ཞོགས་ཀྱི་ཕྱི་པོ་ངེས་པ། ད་ཞོགས་ཀྱི་ལངས་བྱས་ཁ་བོ། ཁྱམས་ནི་འགྲོ་ཞིག་འགྲོ་ཡིན་པ་དེ་འགྲོ་བྱས། ཚོ་དང་ཚོ་དང་དེ། ཡ་ལེ། ད་ཉིན་ཁ་སོགས་ལ་ཡ། ཡ་ལེ་ཤ། ད་ཁ་ཡོང་ཡོང་ལ་ཁ་ལ་ཡ་ད། ཁ་ལ། དེ་འདྲའི་རེད་ཤི་ད། ད་ཅི་ཅོ་ཁ་ལས་ལྷག་དེ་ཤི། དེ་ཅི་ཅོ་ང་ཡི་ལས་ཚར་ད་ལོ། དེ་ནས། ལ་སོ་བ་ནི་ཁ་ལ་ཟ་ས་ནི་བྱེ་བ་ལ། ཡ་ད་དེ། རྣམ་པ་ལྷན་རྒྱས་ཚོ་ས་ཆ་ཅིག་གཟིགས་ད་ཡ། ས་ཆ་ཅིག་གཟིགས་ད་ལེ། དེ་ད་དེ་ས་ཆ་དེ་རྒྱལ་ཁང་ཡིན་ན་ཡག་པོ་ཧ་གོ་མ་སོང་ད། རོགས་པ་དེ་རྒྱལ་ཁང་འགྲོ་ལ་ཡི་འདུག་ཡ། དེ་འོང་ལོ་ཉལ་ག་ནི་འདུག་དེ། དེ། དེ་མི་མང་ཞིག་འདུག་འོ་ཡ། དེ། མི་འགའ་ཞིག་གིས་ལབ་ཀྱི་འདུག་ཡ། གོ་བ་ལ་མཚོ་གཅིག་པུ་རེད་རེད་འདུག་ད་ཀྱེ། ཁྱམས་པ་མང་པོ་ཞིག་འདུག་ཡ། ང་དེ་ནམ་རྒྱུན་གོ་བ་ལ་དེ་མཚོ་གཅིག་པུ་དྲན་གྱི་ཡ། གོ་བ་དེ་ཆུ་གཅིག་པུ་དྲན་གྱི་ཡ། རེད་མི་འདུག་ཀྱེ། ཁྱམས་པ་མང་པོ་ཞིག་འདུག་དེ་ནས་ཏིང་ངེ་ཏིང་ངེ་འཇོག་ལོ། མ་ལིག་ཡོད་ཀྱི་མ་རེད་ཡ། ཡིན་ནའི་ངས་བསྟན་ཆེ་བ་མ་རེད། མ་ལིག་ཡོད་དེ་གང་དེ། གང་དེ་ཡོད་ད། ཡིན་ནའི་ངས་བསྟན་ཆེ་མ་རེད། དེ། ཧ་ཡ། ཉི་མ་དེ། ཡེ་ཤེས་དེ་ངོ་མ་གར་སེ། ཡེ་ཤེས་ཀྱིས་དེ་བ་ངོ་མ་བརྡ་བཏང་ཚར་སོང་ད། གང་ཞིག་ངོ་མ་རྫུན་མ་ཡིན་ན། ཧ་གོ་མེད། དེ། स्वीट भी कम थी, बहुत कम थी। कम्ती, कम्ती। ངའི་མཉམ་དུ་འགྲོ། དེ་ད་མ་གང་འགྲོ་དེ་ད་ཨ་ཅོ་གང་དེ། ཨ་ཅོ་གང་འགྲོ་ལོ། དེ་རང་ཡིན་ད། དེ། དེ་ཟུང་ཟུང་རེད་དོ། ས་ཆ་དེ་ནང་ལོགས་བཏང་མི་དེ། ཕྱི་ལོགས་འབར་འགྲོ་རྒྱབ་བསྡད་རེད་ཤི་ཏེ། དེ་ཧི་རོ་དེ་སུ་དེ་ནས་དེ་དེ་རོ། ད་དེ་ང་ཚོ་ཞལ་ལག་ཅིག་དགོང་དག་དགོང་དག་རེད། ཉིན་གུང་རེད་ད། ང་ཚོ་ནི་དགོང་དག་རེད་ད། ཁོང་ཚོ་ཉིན་གུང་རེད་ཤག་ངའི་རོགས་པ་ཁ་ཤས་ཉིན་གུང་། ང་ཚོ་དགོང་དག་མཉམ་དུ་རེད་བ་ཡ། དེ་ཆུ་ཚོད། དེ། འོ་རྣམ་གླིང་ཚང་མ་ཞོགས་པ་བདེ་ལེགས། ད་ཡང་གོ་བ་ནི་ང་ཚོ་ཧུབ་ལི་ཅོག་ད་ཡ། ཧུབ་ལི་ཨ་ཧུབ་ལི་སེ་གོ་བ་ཊེན་སི་ཊེ་ཤན། ད་དེ་ནི་ར་ཨ་ནི་ཧུབ་ལི་ཊེན་སི་ཊེ་ཤན་བར་འགྲོ་ཡ་ད། ད་དེ་དེ་ཆུ་ཚོད་5་ཙམ་རེད་ཤག་ཨ་ནི་དེ་འདྲ་ཤག་ང་ཚོ་ཞོགས་ཤིག་ཟ་བ་འགྲོ་ཡ། ར་མི། ང་ཚོ་ཞོགས་ཤིག་ཟ་བ་འགྲོ་ཡ་ར། རེད། ད་ཏོག་ཏོག་སུ་ར་ནི་འདི་ད་ཏོག་ས་ནི་འགྲོ་འོ་སུམ་སོང་ཡ། ཨོ་ཡ། ད་དེ་ཚང་མ་ད་ཅོ་མེད་ཀྱི་ང་ཚོ་དེ་ཕ་ལ་ཞོགས་ཇ་ཅིག་ད་ཡ་རེད་ཤག་ཡ། རྣམ་གླིང་ཚང་མ་ཧོམ་དེ་ལས་ད་ང་ཚོ་ཧུབ་ལི་འབྱོར་ས་ནི་ཁ་སང་ནི་གོ་བ་ལ་ནི་མང་ཆེ་བ་ད་གོ་བ་མཚོ་འགྲམ་དེ་རེད་ར། ཨ་ནི་ངའི་ནང་འགྲོ་སོ་ར་མ་སོ་ནི་ཁ་ཤས་ཁ་ཤས་སོ་ཡ་ནི། ཨ་དེ་རིང་ང་ཚོ་ཧུབ་ལི་འབྱོར་བྱས་ར། ད་སང་ཨ་ནི་སང་ཉིན་དགོང་དག་ཡ་ལྡི་ལི་འགྲོ་བྱས་རེད། ཨ་ནི་དེ་ཉིན་ཡང་ངའི་ནང་དུ་ཆུང་ཆུང་ནས་ལྡི་ལི་ད་ལོ། དེ་མ་གཏོགས་ལས་ད་གོ་བ་ཡི་དེ་དེ་ནས་དེ་ནས་ཤེས། ཨ་ནི་དེ་ཕེར་འཁྱམ་གྱི་ཚུལ་ངས་ཡིན་ནོ་སོ་བཞག་ཡོད་ར། ལགས་སོ། ཨ་ནི་རྗེས་མའི་ཉིན་ཐུང་ཅི་ཡང་ལགས་སོ། ཕྱི་ནང་།